ད་བདེ་སྐྱིད་ངོ་ཐོག་དེ་སེམས་ཀྱི་བདེ་སྐྱིད་རེད། སེམས་ཀྱི་བདེ་སྐྱིད་ཡོང་ཡག་གི་འགལ་རྐྱེན་དེ་ག་རེ་ཟེར་ལབ་ན་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱིས་བྱེད་ཀྱི་འདུག་ག། བྱས་ཙང་ཀ་སེམས་ཀྱི་བདེ་སྐྱིད་ཀྱི་འགལ་རྐྱེན་གཙོ་བོ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་བྱེད་ཀྱི་ཡོད་པ་ཡིན་དུས་དེའི་སྨན་ཟས་ནས་ཕན་མ་རེད། སྔགས་བགྲངས་ནས་ཕན་མ་རེད། ད་གང་ལྟར་ཡིན་ནི་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་ཆོས་རྣམས་བདེན་པར་གྲུབ་མེད་པ། བདེན་པར་གྲུབ་ཡོད་ན་ཕར་བཏགས་དོན་བཙལ་ན་གསལ་རུ་གསལ་རུ་གསལ་རུ་འགྲོ་དགོས་རེད་དེ། བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མི་འདུག་བ། ས་དེ་འདྲ་ཡིན་དུས། བློ་ལ་ཡ། ཆོས་རྣམས་དོན་གྱི་ངོས་ནས་ཡོད་པ་ལྟ་བུ་ཞིག་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་འདི་རེད་བསམ་ནས་དྲན་བསྡད་མཁན་ད་དེ་ཨ་ནི་བདེན་འཛིན་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་བདེན་འཛིན་ཡོད་ན་བཏགས་དོན་བཙལ་ན་གསལ་གསལ་འགྲོ་དགོས་ཞིག་དེ་ཡོད་མ་རེད། ཕར་བཙལ་ཡོང་དུས་དེང་སང་ཀོན་ཊམ་ཕི་སིག་ཐོག་ནས་ད་ག་རང་བཤད་ཀྱི་འདུག་བ། ཕྱི་དངོས་པོའི་ཡུལ། ཕྱི་དངོས་པོའི་གཟུགས་ཅན་གྱི་ཆོས་དེ་ཕར་བཙལ་ན་རྙེད་ཡ་མེད་བསྡད་པ་དེ་གི་མཐར་ཨེ་ནི་རང་འཛིན་རྟོག་པ་ཡོད་མེད་ཀྱི་སྒང་ན་འགྲོ་བསྡད་ཀྱི་འདུག་ཟེར་ནས་ཚན་རིག་པས་འདི་བཤད་ཀྱི་ཡོད་རེད། བྱས་ཙང་འོ་ད་ང་ཚོས་འདི་བཤད་ཡ་འདི་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཡག་གི་གཞི་མ་དེ་ཡུལ་གྱི་ངོས་ནས་ཡོད་པ་ནང་བཞིན་ཅིག་ཡུལ་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་ཕ་གིར་འདུག་ཟེར་ཡག་གི་སྐད་ཆ་དེའི་ཐོག་ནས་ཨེ་ནི་ཨ་འཐས་ཀྱི་འཛིན་པ་དེ་སླེབས། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཨེ་ནི་ཆགས་སྡང་སྐྱེ་ཡ་དེ་གསལ་པོ་ཞེ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་བདེན་འཛིན་གྱི་རྙོག་དྲ་ཅིག་བཟོ་གི་ཡོད་རེད་ཁོ། བདག་མེད་རྟོགས་པའི་ཤེས་རབ་དེ་གིས་ད་གཉེན་པོ་བྱས་ཡོང་གི་ཡོད་རེད། ཨེ་ནི་དེ་ནས་ཕྱོགས་གཅིག་ནས་རང་གཅེས་འཛིན་གྱི་ང་སེམས་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡ་དེ་གིས་ཨེ་ནི་སོ་སོ་དོགས་པ་ཟ་ཡ། རྣམ་རྟོག་ཟ་ཡ། སྤམ་བྱེད་ཡ། སྐྱག་རྫུན་བཤད་ཡ་ཚང་མ་ལ་ང་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་ཨེ་ནི་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་རང་གཅེས་འཛིན་གྱི་རྙོག་དྲ་ཚང་མ་བཟོ་གི་ཡོད་པ་ཡིན་དུས། རྙོག་དྲ་མང་པོ་ཅིག་རང་གཅེས་འཛིན་གྱིས་བཟོ་གི་ཡོད་པ་ཡིན་དུས་ཙང་ནས་རང་གཅེས་འཛིན་གྱི་གཉེན་པོ་དེ་ཨེ་ནི་གཞན་གཅེས་འཛིན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གིས་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་རེད་ཤག་ད་ཨེ་ནི་ངས་རྟག་པར་ཟེར་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། དངོས་གནས་རེད་ད།